ཟླ་བ་3པའི་ཚེས་31ལྷག་དཀར་གྱི་ཉིན་དེ་ལ་མོན་གྷོ་བོད་ཕྲུག་གླིང་གི་ལྷ་སྐལ་རིན་པོ་ཆེ་ལ་མ་བུའི་བང་ལམ་ཐོག་ནས་ཕེབས་པའི་མི་མང་ཡོངས་ལ་གོང་མའི་འཚམས་འདྲི་ཞུ། Assumption House ཞུ་བ་དང་གཉིས་པ་དེ་ལ་ཚ་མོ་ཀོ་ཤེ་ནོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་ཡུམ། བྷའི་ཊེག་ཨིན་ཌ་སི་ཊི་རི་ནང་ལ་ཕྱག་ལས་གནང་བཞིན་པ་བསྟན་འཛིན་དཔལ་སྒྲོན་ནས་སྐུ་ངོ་ཚོགས་ཟུར་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་གསུང་བཤད་གནང་ཡོད། སྲིད་སྐྱོང་དངོས་སུ་ཐུབ་པའི་ཐོག་ནས་ད་རེས་2021ལོའི་སྲིད་སྐྱོང་དངོས་གཞིའི་འོས་མི་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་ཆེད་མོན་གྷོ་ལྷ་སྐལ་ནོར་བུ་གླིང་ལ་ལྷ་གསོལ་མཛད་སྒོ་ཆེད། མི་མང་མང་པོ་ཞིག་ནས་བོད་རྩ་དོན་གྱི་ཆེད་མ་བུའི་དང་བླངས་ཐོག་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལྷག་དཀར་བཟང་། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་ཡིན། ད་ལྟ་ང་རང་སྐྱེ་དངོས་ནགས་ཚལ་ཟུར་པའི་ནང་ལས་ཀ་བྱེད་བཞིན་པ་ཡིན། ཡིན་ནའི་རྒྱ་ནག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་ད་ལྟ་བར་ལོ་གཅིག་ལྷག་ཙམ་ནང་དུ་ལས་ཀ་བྱས་ནས་བསྡད་པ་ཡིན། སྤྱིར་བཏང་གུས་མོས་ང་རང་ལ་ཆ་བཞག་པ་ཡིན་ན་བོད་ཀྱི་རྩ་དོན་དང་ཆབ་སྲིད་ལ་དུས་རྒྱུན་དུ་དོ་སྣང་ཆེན་པོ་གནང་བསྡད་ཀྱི་ཡོད། ཡིན་ན་ཡང་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་གུས་མོས་དམིགས་བསལ་དོ་སྣང་བྱས་པ་ཡིན། གང་ཡིན་ཟེར་ན། ང་ཚོའི་རྩ་དོན་དེ་སྔར་ལས་ཛ་དྲག་པ་ཞིག་ཆགས་ཡོད་དུས། བོད་མི་རྩམ་ཟན་ཞིག་ཡིན་པའི་ཆ་ནས་གུས་མོས་དམིགས་བསལ་དོ་སྣང་བྱས་པ་ཡིན། ད་ལྟ་བར་དུ་ཟླ་བ་ཁ་ཤས་རིང་གུས་མོས་བློ་ཟུར་དུ་གནས་ནས་སྲིད་སྐྱོང་འོས་མི་ཚང་མའི་གསུང་བཤད་ལ་ཞིབ་ཅིང་ཕྲ་བ་བྱས་ནས་ཉན་པ་ཡིན། གུས་མོས་སོ་སོའི་རྣམ་དཔྱོད་དང་རིག་པ་བེད་སྤྱོད་བྱས་རྗེས་སྲིད་སྐྱོང་འོས་མི་ཨ་ཡོད་ནང་གི་ད་ཡོད་ངོ་ཡོད་ནང་གི་གསེར་རི་སྲིད་སྐྱོང་འོས་མི་གསེར་རི་དེ་ལ་སྔོན་འགྲོའི་འོས་བླུགས་པ་ཡིན། ད་རིང་གུས་མོའི་ངོས་ནས་སྲིད་སྐྱོང་གསེར་རི་དེ་ལ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ཁ་ཤས་ཤིག་ཞུས་ན་བསམ་བྱུང་། ཐོག་མ་དེ་སྲིད་སྐྱོང་འོས་མི་སུ་ཞིག་ཐེབས་པ་ཡིན་ན་གཙོ་བོ་བོད་མི་ལྟ་བའི་མིག་དང་སྤོབས་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཆོག་ལ་གུས་བརྩི་སྙིང་ཐག་པ་ནས་ཞུ་མཁན་ཅིག་དང་ཁོང་གི་དགོངས་གཞི་ལྟར་ཆབ་སྲིད་ལངས་ཕྱོགས་ཧ་ཅང་བརྟན་པོ་དབུ་མའི་ལམ་ལ་ཤར་བསྐྱོད་ཐུབ་པ་བྱས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་རྒྱུ་མཚན་གཉིས་པ་ནི། ང་ཚོ་ལ་སྲིད་སྐྱོང་གང་འདྲ་ཞིག་དགོས་རེད་ཟེར་ན་མི་དྲང་པོ་དྲང་བཞག་མི་ཕྱི་གསལ་ནང་གསལ། གནས་ཚུལ་གང་འདྲ་ཞིག་ཡིན་ཡང་མི་མང་ལ་གཡོ་སྒྱུ་ཁྲམ་པ་མེད་པའི་ཐོག་དྲང་བདེན་ཐོག་བཀའ་མོལ་གནང་ཐུབ་མཁན་ཅིག་དགོས་རེད་བསམ་གྱི་འདུག་ཆོལ་ཁ་ཕྱོགས་རིས་མེད་པ་མི་སྒེར་གྱི་ཉེ་རིང་ཕྱོགས་ལྷུང་ལ་མེད་པའི་སྲིད་སྐྱོང་ཞིག་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་བཞག་ང་ཚོ་ལ་སྲིད་སྐྱོང་མ་འོངས་པའི་འཆར་གཞི་བརྟན་པོ་དང་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་ཞིག་དང་། ཕྱག་ལས་ག་རེ་བྱེད་པ་ཡིན་ན་སྤྲོ་སེམས་འཁེལ་པོ་ཕྱག་ལས་ཧུར་ཐག་འབད་ཐག་གནང་ཐུབ་མཁན་ཞིག་དང་། ཐུན་མོང་གི་འབད་བརྩོན་དང་མཉམ་ལས་ལ་སྐུལ་འདེད་གནང་སྟེ་ལས་ཀ་སྒྲུབ་མཁན་ཞིག་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་བཞག་བཞི་པ་དེ་ང་ཚོ་མི་སུ་འདྲ་ཞིག་ཡིན་ན་ནོར་འཁྲུལ་མེད་པ་ཡོད་མ་རེད། ཡིན་ནའི་ནོར་འཁྲུལ་ཤོར་དུས་ནོར་འཁྲུལ་དེ་ལ་བསླབ་བྱ་ལེན་མཁན་ཞིག་དང་ངས་ནོར་འཁྲུལ་ཤོར་སོང་ལབ་ཐུབ་མཁན་ཞིག་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་བཞག་རྒྱུ་མཚན་ལྔ་པ་ནི་ང་ཚོ་མི་སུ་འདྲ་ཞིག་ཡིན་ན་སོ་སོ་གཅིག་པུས་འཇོན་ནས་གྲུབ་འབྲས་ཐོན་ཡ་གལ་ཆེན་པོ་གྲུབ་འབྲས་ཐོན་ཡ་ཁག་པོ་ཞེ་དྲག་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་གཅིག་གིས་གཅིག་ལ་བརྟེན་ནས་བསྡད་དུས་དེ་འདྲ་སོང་ཙང་ལས་ཀ་ཆེ་ཆུང་གང་འདྲ་ཞིག་ཡིན་ཡང་གྲུབ་འབྲས་ཐོན་པའི་ཆེད་ངས་འཇོན་པ་ཡིན་ངས་བྱས་པ་ཡིན་ལབ་མཁན་ཉུང་ཙམ་ཞིག་དང་དངོས་ཡོད་གནས་ཚུལ་ཐོག་ང་ཚོས་བྱས་པ་ཡིན་ང་ཚོའི་ནུས་པ་མཉམ་ གལ་སྲིད་བྱང་ཚད་མཐོ་པོ་ཡོད་པ་ཡིན་ན་མི་གཞན་པའི་ལྟ་ཚུལ་དང་བསམ་ཚུལ་ལ་གུས་ཞབས་བྱེད་ཡ་དང་ད་ལྟའི་སྤྱི་ཚོགས་ཀྱི་གོམས་སྲོལ་ངན་པ་དང་སྡང་སེམས་འཛིན་གྱི་མ་རེད་བསམ་གྱི་འདུག་སོ་སོའི་ལས་ཀ་བྱེད་སའི། སོ་སོའི་ལས་ཀ་བྱེད་མཁན་ཚོ་ལ་ཡིད་ཆེས་རྙེད་ཐུབ་པ་དང་ཡིད་ཆེས་འཁེལ་ཐུབ་པ་གི་སྲིད་སྐྱོང་ཞིག་དགོས་ཡ་གལ་ཆེན་པོ་རེད། དབྱིན་སྐད་ནང་ཞུ་བ་ང་ཚོས་ཀྱི་trust and untrust ལབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གལ་སྲིད་ཡིད་ཆེས་བརྟན་པོ་ཡོད་པ་ཡིན་ན་མཐུན་སྒྲིལ་ཡག་པོ་ཡོང་གི་རེད། མཐུན་སྒྲིལ་ཡག་པོ་ཡོང་བ་ཡིན་ན་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ན་ཚགས་ཚུད་པོ་ཞེ་དྲག་ཡོང་གི་རེད། དེ་འདྲ་སོང་ཙང་ང་ཚོ་ལ་སྲིད་སྐྱོང་བྱང་ཚད་མཐོ་པོ་དང་ཡིད་ཆེས་བརྟན་པོ་ཡོད་པའི་སྲིད་སྐྱོང་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རང་ཉིད་ཀྱི་ནུས་པ་ཆ་ཚང་གཏོང་ཐུབ་མཁན་ཞིག་དགོས་ཡ་གལ་ཆེན་པོ་རེད་ཤག་ངས་གོང་ལ་ཞུས་པའི་ཁྱད་ཆོས་དང་གཤིས་རྒྱུད་འདི་ཚོ་ང་རའི་མཐོང་ཚུལ་ལ་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་མཐོང་གི་འདུག་འགོ་ཁྲིད་སུ་འདྲ་ཞིག་ཡིན་རུང་ངས་གོང་དུ་ཞུས་པའི་ཁྱད་ཆོས་དེ་རྣམས་ཡོད་ན་སོ་སོའི་འཆར་གཞི་དང་ལས་འཆར་ག་རེ་ཡོད་ཀྱང་གྲུབ་འབྲས་སུ་འགྱུར་ཐུབ་ཡ་གི་བརྒྱ་ཆ་ཚད་མཐོ་པོ་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་ཚོགས་ཟུར་སྤེན་པ་ཚེ་རིང་ལ་འཆར་གཞི་དང་ལས་འཆར་ག་རེ་ཡོད་ཀྱང་གྲུབ་འབྲས་སུ་འགྱུར་ཐུབ་ཡ་ལ་གུས་པའི་ངོས་ནས་ཡིད་ཆེས་ཆེན་པོ་ཡོད། སྤྱིར་བཏང་ང་ཆབ་སྲིད་པ་དེ་འདྲ་གང་མིན། སྤྱི་ཚོགས་དྲ་རྒྱའི་དཀྲུག་ཤིང་ལ་ཉན་ནས་འོས་ཐག་ཆོད་པ་དེ་འདྲ་གང་མིན། མི་གཞན་པའི་ཤུགས་རྐྱེན་ལ་བལྟས་ནས་འོས་ཐག་ཆོད་པ་དེ་འདྲ་གང་མིན། བུ་མོ་ང་རང་ཚན་རིག་པ་ཞིག་ཡིན། སོ་སོའི་དཔྱད་ཞིབ་མང་པོ་བྱས་ནས་ཚོགས་ཟུར་ལ་རྒྱབ་སྐྱོར་བྱས་པ་ཡིན། ད་ལྟའི་བཙན་བྱོལ་ནང་བོད་མི་གྲངས་མང་ཆེ་བ་ཞིག་གིས་སྐུ་ངོ་ལ་རྒྱབ་སྐྱོར་གནང་དུས་ང་རའི་སེམས་པ་ནང་ཚོར་བ་ག་འདྲ་བྱུང་ཟེར་ན། མི་མང་ཚོས་སོ་སོའི་འོས་རྒྱབ་སྐྱོར་བྱེད་ས་འདི་ནོར་མི་འདུག་བསམ་པའི་ཚོར་བ་ཞིག་སླེབས་སོང་། རྒྱུ་མཚན་དེ་དག་ལ་བརྟེན་ནས་ངས་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་གནང་བ་ཡིན། མཐའ་དོན་དེ་ཕྱོགས་བསྡུས་བྱས་ན་སྐུ་ངོ་སྤེན་པ་ཚེ་རིང་ནི་མི་མཁྲེགས་པོ། མི་གྱོང་པོ། མི་འཇོན་ཐང་ཅན། ལྷག་བསམ་ཅན། ཤེས་ཡོན་ཅན། མི་དྲང་བདེན། རྒྱལ་བ་རིན་པོ་ཆེ་ལ་གུས་བརྩི་སེམས་ཀྱི་གཏིང་ནས་ཞུ་མཁན་ཅིག་རྒྱ་ཆེ་ས་ལ་བསམ་བློ་བཏང་ཐུབ་མཁན། ལས་ཀ་ག་རེ་བྱས་ན་སྒྲུབ་ཐུབ་མཁན། བཤད་ས་ལ་བཤད་ཐུབ་མཁན། ད་རིང་ད་ལྟའི་རིང་ལ་སྐུ་ངོ་སྤེན་པ་ཚེ་རིང་གི་སྐོར་ལ་ངས་ང་རའི་མཐོང་ཚུལ་ལ་སྐུ་ངོ་སྤེན་པ་ཚེ་རིང་ལྷག་པ་ཞིག་གཞན་པ་སུའང་མཐོང་གི་མི་འདུག་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་སྨོན་འདུན་བཅས། སྐུ་ངོ་སྤེན་པ་ཚེ་རིང་མཆོག་2021ལོའི་སྲིད་སྐྱོང་ལ་ཕེབས་པར་རེ་བ་ཆེན་པོ་དང་སྨོན་ལམ་བཅས། ཐུགས་རྗེ་གནང་། ད་ད་རིང་དེ་ལ་ཕེབས་པའི་ང་རང་ཚོ་རྣམ་པ་ཚང་མ་ལོ་ད་ག་འདྲ་རང་རྒྱལ་གཞན་ཕམ་མ་ཡིན་པའི་ཐོག་ནས་ཡ་བོད་བསྟན་པ་ཆབ་སྲིད་དང་མི་རིགས་ལ་ཡ་ཤ་ཞེན་ཡོད་པའི་ཐོག་ནས་ཡ་ཨ་ནི་ལྷག་བསམ་དཀར་བའི་ཕྱི་ལོ་2021གི་སྲིད་སྐྱོང་འོས་མི་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་མ་སྐུལ་དང་བླངས་ཀྱི་སྒོ་ནས་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་འགན་འཁུར་བ་རྣམ་པ་གཙོས་པའི་ད་རིང་འདི་ལ་ཕེབས་པའི་མི་མང་རྣམ་པ་ཚང་མ་ལོ་ལ་ཡ་གུས་པས་ཡེ་ཤེས་རྒྱལ་མཚན་ངོས་ནས་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡས་ཡིན། ད་དུས་ཚོད་ཞེ་དྲག་བཀག་གི་མེད། ད་ངས་ཉུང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 ་ད་རྩ་བའི་གི་ག་སུ་རེད། ད་ང་ཚོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ཧ་ལས་པ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བོད་འདི་ཆག་འཇིག་སྒང་ལ་སླེབས་བསྡད་པ་དང་སྐྱབས་མགོན་རིན་པོ་ཆེ་དགུང་ལོ་85ནས་ཡར་ཕེབས་བསྡད་པ་དང་དེ་འདྲའི་ཅིག་ཡིན་པའི་སྐབས་ལ་ཡ་ང་རང་ཚོ་ངོས་ནས་ཡ་འོས་བསྡུ་འདི་ལ་ཡ་ལྷོད་ཡངས་བཏང་བ་རེད་ཅིག་ན་ཨ་ནི་དཀའ་ངལ་རང་བཞིན་གྱི་འཕྲད། ཡིན་པས་སོང་ཙང་ད་ང་ཚོས་ཅིག་འཇོན་ན་མ་འཇོན་ན་ཚང་མ་ལོ་ཅིག་མ་སྐུལ་དང་བླངས་ཀྱི་ངོས་ནས་མདུན་ལ་དོན་བྱས་ནས་ཀྱི་ཨ་ནི་འདི་འདྲའི་ཅིག་གོ་སྒྲིག་ཞུ་ཐུབ་པ་ཅིག་བྱུང་ཡོད་རེད། འདིའི་སྐབས་ལ་ཡ་དུས་ཚོད་གལ་ཆེན་འདི་འདྲའི་ཅིག་ལ་ཡ་ང་ཚོ་ཚིག་འགའ་ཤས་ཅིག་ཞུ་ཡའི་གོ་སྐབས་རག་པ་འདི་སོ་སོ་རང་ཉིད་ཡིན་ན་བསོད་ནམས་བསགས་པའི་འབྲས་བུ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་ད་ངས་ག་རེ་ཞུ་ཡ་རེད་ཞུ་གཙོ་བོ་ད་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་མཆོག་ས་གནས་ཁག་ལ་ཡང་ཕེབས་མ་ཐུབ་པའི་གོ་བའི་རྒྱུ་མཚན་སྐོར་ལ་ཡིན། སྐུ་ངོ་ས་གནས་ཕྱོགས་ལ་ཡང་ཕེབས་མི་དགོས་ཀྱི། ད་འདི་ཡང་ང་རང་རང་གི་བསམ་བློ་བཏང་ནས་རྩོམ་བཞག་རྒྱུ་འདི་འདྲའི་རྩ་བ་ཉིད་ནས་མེད། ད་སྐུ་ངོ་ལགས་ཀྱིས་དྲ་རྒྱའི་བརྒྱུད་ལམ་ཁག་ནས་གསུངས་བཞག་རྒྱུ་དང་ད་ག་ནང་བཞིན་པའི་འདི་ནང་ལ་ཡོད་པའི་ཡི་གེ་འདི་ཕྱོགས་བསྡོམས་བྱས་བྱས་ནས་ཀྱི་ཟིན་བྲིས་བཀོད་བྱས་ནས་ངས་འདུག་ཐོག་མར་ཤར་རྒྱག་མར་ཅིག་ཀློག་གི་ཡིན། ང་རང་གི་འོས་བསྡུ་ཡི་ཁྱབ་བསྒྲགས་འགོ་འཛུགས་སྐབས་ནས་ཞུས་པ་བཞིན་ས། འོས་ཤོག་འཕར་མ་འགའ་ཐོབ་ཡོང་བསམ་པར་རེ་བ་ལས། མི་མང་གི་འཕྲོད་བསྟེན་དང་ཚེ་སྲོག་གལ་ཆེ་བར་བཟུང་སྟེ། ནད་ཡམས་འདི་ལ་འགོག་སྲུང་གི་ཐབས་ཤེས་ཤིག་མ་རྙེད་བར་དུ་ས་གནས་སུ་ངོ་སྐྱོད་བྱེད་ཀྱི་མིན་ཞེས་ཐག་གཅོད་བྱས་པ་བརྟན་པོར་བཟུང་ཡོད་ལ། དངོས་གཞི་ཡི་འོས་བསྡུ་ཡི་དྲིལ་བསྒྲགས་ཀྱི་དུས་ཚོད་ཉིན་གྲངས་18ཙམ་ལས་བཞག་མེད་སྟབས། དངོས་གཞི་ཡི་འོས་བསྡུའི་དྲིལ་བསྒྲགས་སྐབས་སུ་ཡང་ང་རང་གི་ས་གནས་ཁག་ལ་ངོ་སྐྱོད་བྱེད་ཐུབ་ཐབས་མེད། མང་ཚོགས་ཀྱིས་ང་ལ་འགན་བསྐུར་བ་ཡིན་ན། འཛིན་སྐྱོང་གི་འགྲོ་ལུགས་འགྲོ་སྟངས་ཁ་གསལ་བཟོས་རྗེས། སྲིད་སྐྱོང་དང་བཀའ་བློན་འབྲེལ་ཡོད་ལས་བྱེད་རྣམས་ས་གནས་ས་ཐོག་ཏུ་ངོས་བསྐྱོད་ཀྱིས་མང་ཚོགས་ཀྱི་བདེ་སྡུག་ལ་ལྟ་ཉན་དང་དཀའ་སེལ་གྱི་ཐབས་ལམ་འཚོལ་རྒྱུ་ཡིན། སྐབས་དེར་འགན་དབང་གཉིས་ཀ་ལ་ཡོད་པའི་ཕྱོགས་བསྐྱོད་ནུས་པ་ཐོན་ཐུབ་པ་ཡོང་གི་རེད། དངོས་གཞི་ཡི་སྐབས་སུ་ངས་ལས་རིམ་གཙོ་བོ་གཉིས་འཆར་སྒྲིག་ཞུས་ཡོད་པ་སྟེ། དང་པོ། མང་ཚོགས་ལྷན་དྲ་ཐོག་གི་བགྲོ་གླེང་རིམ་པ་ཁག་དང་། གཉིས་པ། བོད་དོན་དང་བླངས་ཞུ་གཏུག་གི་མཚན་གཞུང་བསྡུ་རུབ་ཀྱི་ལས་གཞི་སྤེལ་རྒྱུ། ལས་རིམ་དེ་དག་ནང་ཞུགས་པ་ལ་སོ་སོ་ཡི་ལྟ་བ་ལངས་ཕྱོགས་དང་ལུང་ཚན་སུ་ལ་འོས་འཕངས་མིན་གྱི་ཁྱད་པར་གང་ཡང་མེད་པའི་ཐོག་ནས། རྩོད་གཞི་དེ་དག་ཐོག་སྤྱི་ཚོགས་ལ་སྨན་པའི་དགོངས་ཚུལ་ལག་བསྟར་འོས་པ་རྣམས་ཐོ་འགོད་བྱས་ཏེ་འདེམས་ཐོན་སྲིད་སྐྱོང་ལ་འབུལ་རྒྱུ། ད་འདི་གསུངས་ཡོད་རེད། རྩ་བའི་རྣམ་པ་ཚོ་ད་ང་ལས་མཁྱེན་རྒྱ་ཡོད་པ་མང་གི་རེད། ཡིན་པ་ཡིན་ན་ད་ངའི་སྤྲོ་བ་ཡིན་དུས་ཙམ་པ་ང་རང་གིས་རོབ་ཙམ་ཞུས་ན་བསམ་སོང་། ད་གཙོ་བོ་ཁོང་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་མཆོག་ས་གནས་ལ་ཕེབས་མི་དགོས་ཀྱི་དགོས་རྒྱུ་མཚན་གཙོ་བོ་འདི་ད་ད་ལྟ་རྒྱ་ནག་ཝུ་ཧན་ནས་དར་བའི་ནད་ཡམས་ཀྱི་རྐྱེན་བྱས་རྗེས་ནས་ད་ལྟ་ཁོང་སྒེར་ལ་ཡ་སྲོག་ལ་ཉེན་ཁ་ཡོད་རེད། ང་ཡོང་གི་མེད་གསུང་གི་ཡོད་མ་རེད། ང་རང་ཚོ་མི་མང་རང་ལ་ཡ་གཟིགས་བྱས་ནས་ཀྱི་ན་ཚ་འདི་ཡིན་པ་ཡིན་ན་ད་ལྟ་ཅིག་ཆེ་ས་ནས་སྲོག་ལ་ཉེན་ཁ་ཡོད་པ། ཆུང་ས་ནས་ད་ལྟ་སོ་སོ་མི་གཅིག་ན་ན་ཁྱིམ་མཚེས་གཡས་གཡོན་དང་ནང་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད་པ། དེ་འདྲའི་ཡིན་པའི་སོང་ཙང་ན་ཚ་འདི་ན་ཚ་གཞན་དང་མི་འདྲ་བ་ཡིན་དུས་ཙམ་པ་ལ་ཡ་ཨ་ནི་མིའི་གི་སྲོག་ལ་ཡ་ཨ་ནི་ཁོང་རང་གི་འདི་འོས་བསྡུ་འགའ་ཤས་མང་ང་རག་ཡའི་ཆེད་དུ་ལ་ཡ་འདི་འདྲ་བྱེད་ཐུབ་ས་མ་རེད། གཅིག་ཏུ་ལ་རྒྱུ་མཚན་གཅིག་འདི་རེད། གཉིས་པ་འདི་ལ་ཡ་ད་དེང་སང་དུས་རབས་ཁོ་རང་དྲ་རྒྱའི་གི་དུས་རབས་ཅིག་རེད། འཛམ་བུ་གླིང་ནང་ལ་ཡ་བྱུང་མ་མྱོང་བའི་ད་གང་ལྟར་འོས་བསྡུ་གི་བརྒྱུད་རིམ་གྱི་ས་གནས་ཁག་ལ་ཕེབས་མ་དགོས། སྐོར་སྐྱོད་གནང་མ་དགོས་པའི་གང་ལྟར་ངོ་དེབ་བརྒྱུད་བྱས་ནས་ཀྱི་ད་ཁོག་པའི་ནང་ལ་ཡོན་ཏན་ཡོད་ན་གདོང་དང་གདོང་ཐུག་བྱས་ནས་ཀྱི་གང་ལྟར་ཨམ་ཅོག་ཉན་བྱས་ནས་འདི་གནང་དགོས་མི་འདུག་དེབ་ཀློག་བྱས་ནས་གནང་དགོས་མི་འདུག་ཁ་རི་ཁ་ཐུག་བར་ལ་ཡ་སུས་དྲི་བ་བརྒྱབ་ན་ལན་བརྒྱབ་ཆོག་ཆོག་འདི་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། ད་གང་ལྟར་ཁོག་པའི་ནང་ལ་ཡོན་ཏན་ཡོད་ཚར་བའི་རྗེས་ལ་ཡ་འདི་འདྲའི་ལས་སླ་བོའི་ཐོག་ནས་ཡ་མི་ལ་བརྡབ་གསིག་མེད་པ་ས་ཆ་གཅིག་ལ་བཞུགས་བྱས་ནས་ཀྱི་འདུག་གནང་ཡ་འདི་ལུགས་དང་མཐུན་པ་བསྔགས་བརྗོད་ཞུ་ཡ་ཅིག་འདུག་ཆགས་ཡོད་རེད། འདི་ང་རང་ཚོ། འདི་ང་རང་ཚོ་གཟི་བརྗིད་རེད། ད་ཡང་མི་སྐུ་ངོ་ལ་རྒྱབ་སྐྱོར་གནང་མཁན་མི་ཉུང་བ་ཅིག་གིས་ང་མང་པོ་ཐུག་སོང་། ག་རེ་གསུངས་སོང་། ད་སྐུ་ངོ་ལ་ཕེབས་རོགས་ལ་ཨ་ཙི་ཙི་དངངས་སྐྲག་གནང་མཁན། བདེན་པ་ལ་རྒྱབ་སྐྱོར་གནང་མཁན། བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་འདི་བརྒྱུད་བྱས་ནས་སེམས་འཚབ་གནང་བ་ལ་དངོས་གནས་དྲང་གནས་ཡིན་པ་ཡིན་ན་ད་ལན་འདི་ལ་ཡ་འཐུས་པ་གནང་རོགས་གནང་། མི་རེ་རེ་ལ་ཡ་ཞུ་མི་དགོས་ཏེ། འདི་སེམས་འཚབ་གནང་དགོས་ཏེ་འདི་འདྲ་གལ་ཡོད་མ། ང་རང་ཚོ་རྒྱབ་སྐྱོར་ཞུ་ས་འདི་ནོར་ཡོད་མ་རེད། སྤོབས་པ་སྐྱེ་དགོས་ཏེ་ང་རང་ལ་ཅིག་སྤོབས་པ་སྐྱེ་གི་འདུག་དངོས་གནས་དྲང་པོ་ཡིན། རྒྱབ་སྐྱོར་ཞུ་ས་འདི་ནོར་མེད་བསམ་སོང་འདུག་ཡོད། ད་དེ་ནས་ད་ཡང་རྩ་བ་ཉིད་ནས་མི་མང་ལ་ཐུགས་ཁྲལ་གནང་གི་མེད་གསུང་གི་ཡོད་མ་རེད་ད། མི་མང་གི་སྲིད་སྐྱོང་ཞབས་བཀྱག་སྒང་ལ་ཡ་ཞབས་བཀྱག་སྒང་ལ་ཡ་གདན་འདྲེན་ཞུས་པ་འདྲ་ཅིག་ཡིན་ན། སྲིད་སྐྱོང་གི་འགན་བསྐུར་བ་ཡིན་ན་ག་རེ་གནང་གི་ཡིན་གསུངས་རེད། ད་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམ་པ་བསྐོས་ཚང་མ་གྲ་སྒྲིག་ཚར་ནས་ཐད་ཀར་མི་མང་གི་བདེ་སྡུག་གཟིགས་ག་ལ་མར་ཕེབས་ཀྱི་ཡིན། ས་གནས་ལ་ཡ། སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། ལས་བྱེད་རྣམ་པ་རེད། འབྲེལ་ཡོད་ལས་བྱེད་ཚང་མ་མར་ཕེབས་བྱས་ནས་མི་མང་གི་བདེ་སྡུག་གི་ཡར་གསན། དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་གསལ། དེ་འདྲ་གནང་གི་ཡིན། སྐབས་དེ་དུས་ཨ་ནི་གང་ལྟར་ཕེབས་གནང་གི་དབང་ཚད་ཡོད་རེད། ནུས་པ་ཡོད་རེད། ག་རེ་ཡིན་ན་ཅིག་ཐག་གཅོད་བྱེད་ཡས་ཀྱི་དོན་དང་ལྡན་པ་ཅིག་ཡིན་དུས་ཙམ་པ་ལ་ཡ་སྐབས་དེ་དུས་མར་ཕེབས་ཀྱི་ཡིན། གཟི་བརྗིད་ག་འདྲས་འདུག་དངོས་གནས་འོ་དེ་འདྲས་ཅིག་རེད། ད་དེ་ནས། དངོས་གཞིའི་ལས་རིམ་སྐབས་ལ་ཡ་དྲ་རྒྱའི་གི་ད་རྣམ་པ་ཚང་མ་གཟིགས་ཀྱི་ཡོད་རེད། རྟག་པར་རེ་ཞིག་ཏུ་བགྲོ་གླེང་གནང་གི་ཡོད་རེད། ད་འདིའི་སྒང་ལ་བོད་དོན་དང་བླངས་ཞུ་གཏུག་གི་ལས་འགུལ་ཅིག་ཏུ་བརྩམས་གནང་འདུག་ད་འདི་ཁོངས་ཤོག་རྒྱང་ཡ་རེད་འདུག་བ། ད་འདི་རྒྱང་ཡ་འདི་ལ་ཡ་མི་སུ་ཕེབས་ན་འགྲིག་གི་ཡོད། ལོ་རྒན་པ་རེད། གཞོན་པ་རེད། འདི་ལ་ལོ་ཚད་བཞག་མེད། བོད་སྤྱི་པའི་རྩ་དོན་གྱི་ཆེད་དུ་ཡ་ཕན་ཐོགས་མཁན་སུ་ཕེབས་པ་འདྲ་ཅིག་དགོངས་ཚུལ་ག་འདྲས་ཡག་པོ་གསུངས་ཡོད་འདི་དགོངས་ཚུལ་འདི་སྐད་འདི་ཡ་བསྡུས་བྱས་བྱས་ནས་ཀྱི་སྲིད་སྐྱོང་སུ་ཕེབས་པ་འདྲ་ཅིག་ད་ད་ལྟ་སྲིད་སྐྱོང་འོས་མི་གཉིས་ཡོད་རེད་བ། ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་མཆོག་ལགས་དང་དབུ་དཀར་ཚང་སྐུ་ངོ་སྐལ་རྡོར་ལགས་རྣམ་པ་གཉིས་སུ་ལ་ཕེབས་པ་འདྲ་ཅིག་ན། དཔེ་མཚོན་སྐལ་རྡོར་ལགས་ཕེབས་པ་འདྲ་ཅིག་ན་འདི་གའི་ཕྱོགས་བསྡོམས་བྱས་ནས་སྐལ་རྡོར་ལགས་ལ་ཡར་ཕུལ་གྱི་ཡིན། སྲིད་སྐྱོང་འོ་དེ་འདྲས་ཀྱི་ད་གང་ལྟར་རླབས་ཆེན་གྱི་ཡང་ལས་གཞི་ཅིག་མཉམ་དུ་ལ་ཡར་འགྲོ་སྟེ་འདིའི་རྣམ་པ་ཚོ་མཁྱེན་དགོས་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འདི་སྲིད་སྐྱོང་གི་འདི་ཕོམ་ཤོག་འདི་ནང་ལ་ཐོག་མ་འདི་ལ་ཡ་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་ལགས་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་མཚན་ད་ག་ནང་བཞིན་གྱི་སྐུ་པར་ཨ་ནི་མཚོན་རྟགས་མཚོན་རྟགས་དེ་ཕྱེ་མར་རེད། ཕྱེ་མར་མགོ་དེ་འདུག་ཨ་ལ། ཕྱེ་མར་རེད། དེ་ཡིན་དུས་ཙམ་པ་ལ་ད་འདི་ཐིག་གཉིས་དུ་སླེབས་ཀྱི་རེད་བ། བ་དེ་ལ་ཡ་ཨ་ནི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐུ་ངོ་སྐལ་རྡོར་ལགས་དུ་སླེབས་ཀྱི་རེད། ད་ཐིག་གི་ནང་ལོགས་ལ་ཡ་སྔོན་མ་ཡིན་ན་ང་ཚོ་སྨྱུ་གུ་གི་རྟགས་རྒྱག་གི་ཡོད་བ། ད་དམ་ཕྲུག་བཟོས་ཡོད་རེད། དམ་ཕྲུག་དེ་ཐིག་དེ་གི་དཀྱིལ་མ་ཏག་ཏག་ལ་འདུག་སྐྱོན་རོགས་གནང་། ད་དེ་ཐུགས་ལ་བཞག་རོགས་གནང་། དེ་རིང་དེ་ཕན་ངན་དང་མཁྱེན་གྱི་ཡོད་རེད། ཨ་ནི་ནང་ལ་ཅིག་གི་གཉེན་སྤུན་རེད། རྒན་གོག་རེད། དེ་གས་ལ་ཡ་དེ་ལམ་སྟོན་དེ་གནང་རོགས་གནང་། ཡང་མང་འགྲོ་བ་འདྲ་བྱས་ན་རྩིས་མེད་འགྲོ་གི་རེད། ཁོང་ལ་རེད། ཁོང་ལ་རེད། ཧ་གོ་མ་རེད་བ། རྩིས་མེད་བཏང་གི་ཡིན་ཟེར་དེ་འོས་བསྡུ་ལས་ཁང་ནས་མར་གསལ་བསྒྲགས་གནང་སོང་བ། དཀྱིལ་ཏག་ཏག་སྐྱོན་བྱས་ནས་གི་འོས་བླུག་པའི་སྐབས་ལ་ཡ་དཔེ་མ་སྲིད་པའི་གནད་འགག་ཅིག་ཆགས་ཐུབ་འདུག་དེ་མི་མང་རྣམ་པ་ངེས་པར་དུ་ཐུགས་ལ་བཞག་རོགས་གནང་། དོགས་པ་འགའ་ཤས་མ་ཞུ་བ་དེ་འདྲ་འདུག་དེ་འདྲ་ཡོད་པ་ལ་ནི་ད་རིང་ང་ཚོ་དེ་ལ་ཡ་དེབ་དེ་ཁྲིད་ཀྱི་ཡོད། དེ་ནས་བཞེས་རོགས་གནང་། ཨ་ནི་བཞེས་པ་མ་ཟད་པའི་འདི་ལ་ཡ་གལ་ཆེན་དོན་ཆེན་ཅིག་གཟིགས་བྱས་ནས་གི་ཧང་སང་བའི་ད་སྐུ་ངོ་ལགས་ཀྱི་མ་འོངས་འཛིན་སྐྱོང་གནང་སྟངས་དང་། ད་ལྟ་བར་དུ་ལ་དྲ་རྒྱའི་བརྒྱུད་ལམ་ནས་བཀའ་སློབ་གནང་ཕྱོགས་དང་། ཨ་ནི་ལངས་ཕྱོགས་ཟེར་བར་ཁ་སོར་ད་འབོད་ཚིག་འབོད་སྒྲ། སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་འདི་གས་ཀྱི་ཆ་ཚང་གི་ལོ་རྒྱུས་དང་བཅས་པའི་ཁ་ས་འགྲེལ་བཤད་དང་བཅས་པའི་འདི་ནང་ལ་སྐྱོན་བཞག་ཡོད་རེད། འདི་གལ་ཆེན་པོ་ཞེ་པོ་རེད། ཁོང་གིས་གསུང་གི་འདུག་བ། ད་ལྟ་འདི་དེབ་འདི་གལ་སྲིད་ཁྱེད་རང་ཚོ་ཀློག་ཡས་ཀྱི་འདོད་པ་མེད་ན་ཉར་བསྡད་རོགས་བྱས། མ་འོངས་པར་ཁྱེད་རང་ཚོ་གིས་ང་ལ་འགན་འཁུར་བ་འདྲ་ཅིག་ཡིན་ན་སྐབས་དེ་དུས་ཁྱེད་རང་འདི་འགྲེལ་བཤད་རྒྱབ་བྱས་འདི་བྱས་མི་འདུག་འདི་འགྲེལ་བཤད་རྒྱབ་བྱས་འདི་བྱས་མི་འདུག་ཟེར་ང་ལ་བཀའ་ཡ་ཡོད་རེད། གཟི་བརྗིད་དང་ལྡན་པ་རེད་བ། འདི་ཡིན་དུས་ཙམ་པ་ལ་ཡ། དེབ་འདི་སྣང་ཆུང་མ་བརྩི་བ་བྱས་ཉར་བཞུགས་རོགས་གནང་། སོ་སོ་ཀློག་མ་ཤེས་ན་གི་ཡང་མ་འོངས་པར་བུ་ཕྲུག་འདི་གས་འདི་བོད་ཡིག་ཡག་པོ་ཆགས་ཀྱི་ན་ཡང་ཀློག་ཤེས། རྩ་བའི་འདི་ན་དབྱིན་ཇི་དང་བོད་ཡིག་གཉིས་ཆ་ཡོད་རེད། ཡང་ཀློག་བཟང་པོ་ཆགས་པ་འདྲ་བྱས་ན་ཕྲུ་གུ་འདི་གས་ལ་བསྟན་ཅིང་ད་ཅིག་ཀློག་དང་ང་ཉན་གྱི་ཡིན་ཟེར་ན་དངོས་གནས་དྲང་གནས་དོན་དང་ལྡན་པ་ཅིག་དེ་ང་ཚོ་ཏོག་ཙམ་སྤྱི་ཚོགས་འགན་འཁྱེར་དགོས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ད་མང་པོ་བཀག་གི་མེད། ད་དེ་རིང་ང་ཚོ་ཨ་ནི་དེ་ལ་ཡང་ཕེབས་པའི་ཚང་མ་ལོ་ཐུགས་ལྷོད་ལྷོད་ངང་ནས་ད་ད་ལྟ་ཨ་ནི་ཀྱི་སྒོར་གཞས་དང་ཨ་ནི་རྣམ་ཐར་དང་ཁ་རྒྱབ་དང་དེ་འདྲ་ཡོད་རེད། ཨ་ནི་བྲེལ་བ་མ་གནང་རོགས་གནང་། ཨ་ནི་དུས་ཚོད་ལྷོད་ལྷོད་ཅིག་བསྐྱོན་རོགས་གནང་ཞུ་ཡ་ཡིན། མཐའ་དོན་དེ་ལ་ཡ་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་ནས་མྱུར་དུ་ཤར་བའི་སྨོན་འདུན་དང་སྦྲགས། སྲིད་སྐྱོང་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ། སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ། བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། འགྲོ་བ་ལྷ་དང་བཅས་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། ༸གོང་ས་ལྷ་མིའི་རྣམ་འདྲེན་སྐུ་མདུན་རྒྱལ་ཡོངས་མཆོག་ལ་སྙིང་ཐག་པ་ནས་དུས་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། ད་དེ་རིང་ཕྱི་ལོ་2021སྲིད་སྐྱོང་དངོས་གཞིའི་འོས་མི་སྐུ་ངོ་ཚོགས་ཟུར་སྤེན་པ་ཚེ་རིང་མཆོག་གི་ཆེད་དུ། ད་ང་ཚོ་དེ་ས་གནས་ཀྱི་ད་མང་པོ་དང་བླངས་པའི་རྒྱབ་སྐྱོར་བ་ཡོངས་ནས་ད་དེ་རིང་ཁ་རྒྱ་ནོར་བུ་གླིང་ལ་བསང་གསོལ་གྱི་གོ་སྒྲིག་ཞུས་པ་གཞིར་བཟུང་གིས་ད་མི་མང་ཧ་ལས་པའི་གི་ད་རྒྱབ་སྐྱོར་ད་ཚུལ་དུ་འདུ་ཕེབས་པ་དེ་ལ་དངོས་གནས་དྲང་གནས་སེམས་ནང་ལ་ཅིག་དགའ་ཚོར་ཞེ་དྲག་བྱུང་གནང་སོང་ཞེས་ཞུ་བའི་ཐོག་མ་དེ་ཞུ་ཡ་ཡིན། བྱས་ཙང་འདི་ཞིག་ནས་ཐོག་མ་དེ་མི་མང་ཡོངས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གཉིས་པ་དེ་དེ་སྔོན་སྔོན་འགྲོའི་སྐབས་སུ་སྐུ་ངོ་ཚོགས་ཟུར་སྤེན་པ་ཚེ་རིང་མཆོག་ལ་མི་མང་གི་ངོས་ནས་མ་གྲོས་བསམ་པ་གཅིག་གྱུར་གྱི་ཐོག་ནས་འོས་ཤོག་གི་ཐོག་ལ་ཧ་ལས་པའི་གི་རྒྱབ་སྐྱོར་ཚད་མཐོ་པོ་གནང་སོང་། བྱས་ཙང་ད་ད་རིང་འདིའི་གོ་སྐབས་འདི་བརྒྱུད་བྱས་མི་མང་ལྷན་རྒྱས་ཡོངས་རྫོགས་ཀྱི་མདུན་ལ་རྣམ་པ་ཚང་མ་ལོག་ལ་ཡ་ང་ཚོ་མང་པོ་དང་བླངས་རྒྱབ་སྐྱོར་བ་ཡོངས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞེས་ཞུ་བ་ཡིན། སྤེན་པ་ཚེ་རིང་རྒྱལ་ལོ། བཀའ་དྲིན་ཆེ། ལྷན་རྒྱས་རྣམ་པ་ཚོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཤོག།